དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཁ་ཤས་ཅིག་ཞུས་ཡོད། ད་ལྟ་ངེད་ཀྱིས་ཞུ་ཡ་དེ་ཆོས་རིག་གི་ལས་དོན་ཤོག་གྲངས་10པ། དགེ་འདུན་བོད་ཀྱི་སྐད་ཡིག་དང་རིག་གཞུང་གོ་རྟོགས་ཟེར་ས་དེའི་སྐོར་ལ་ཡ། ས་རཱ་མཐོ་སློབ་ཀྱི་ངོས་ནས་བོད་སྐད་ཡིག་དང་འབྲེལ་བའི་ཐོག་ནས། སོ་སོ་བཞུགས་སྒར་རྡ་རམ་ས་བསྡད་པའི་སྐབས་ལ་ཡ་ཟབ་སྦྱོང་དང་ལྷག་པར་དུ་མཐོ་སློབ་ཐོན་མཁན་ཕྲུ་གུ་ཚོ་ལ་གོ་སྐབས་མང་པོ་ཅིག་ཕུལ་གྱི་འདུག་དམིགས་བསལ་ཕྱི་རྒྱལ་ཡུལ་གྲུ་ཁག་མཐོ་སློབ་ཐོན་མཁན་གྱི་མང་པོ་ཅིག་ལ་ཡ་ཁོང་རྣམ་པ་ཚོས་ཀྱི་ཐུགས་འགན་བཞེས་ནས་མི་རིགས་དེ་གི་རིག་གཞུང་གལ་ཆེན་པོ་ཡིན་པ། རྒྱ་ནག་དམར་པོའི་གཞུང་གིས་ཉིན་རེ་ནས་ཉིན་རེ་ཇེ་སྡུག་གཏོང་གི་ཡོད་པ་མཁྱེན་པའི་ཐོག་ནས། ཨ་ནི་དེ་གི་འགན་བཞེས་མཁན་གྱི་དགེ་རྒན་རེད། འགན་འཛིན་རྣམ་པ་གང་ག་གིས་ཐུགས་ཁུར་གནང་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་འབྲེལ་ནས་མ་འོངས་པ་ལ་ཡ་དེ་དེ་བཞིན་གྱི་ཤུགས་སྣོན་རྒྱག་རོགས་གནང་ཟེར་དེ་འབོད་སྐུལ་ཅིག་ཞུ་སྙིང་འདོད་སོང་། དེ་དང་འབྲེལ་ནས་ཡ་ད་དགུན་དུས་ཀྱི་དེ་གནང་པ་ཙམ་དུ་མ་ཟད་དབྱར་དུས་བོད་སྐད་ཡིག་དང་འབྲེལ་བའི་ཐོག་ནས་ཤ་ཚ་བྱས་ནས་ད་ལྟ་ང་ཚོ་མི་རབས་གཞོན་པ་ཚོ་ལ་སློབ་སྦྱོང་སྤྲད་མཁན་གྱི་གནས་སྟངས་མང་པོ་ཅིག་ཡོང་སྡོད་ཀྱི་ཡོད་རེད། དེ་ང་ཚོའི་ཆོས་རིག་དང་འབྲེལ་བའི་ཐོག་ནས་འབྲེལ་བ་ཡོད་རེད་དེ། གོ་རྟོགས་ག་ཚད་ཙམ་ཅིག་ཡ་མཁྱེན་གྱི་ཡོད་ནའང་བསམ་པ་འདྲ་བོ་ཅིག་དེ་ཡིན་དུས་གང་ལ་ཡ། དཔེར་ན་དཔེ་མཚོན་ལྷོ་ཕྱོགས་མོན་གྷོ་འདྲ་བོ་བྱས་པ་ཡིན་ན་འབྲས་སྤུངས་སྒོ་མང་གྲྭ་ཚང་གི་མོན་གྷོ་ཞབས་དྲུང་10གི་སློབ་གྲྭ་ཕྲུ་གུ་དེ་ཚོ་དབྱར་དུས་གུང་སེང་གི་སྐབས་ལ་ཡ། བོད་ཡིག་ཁྲིད་བསྡད་ཡ་དེ་ད་ལོ་མང་པོ་ཞེ་པོ་ཅིག་འགྲོ་ཚར་རེད། དམིགས་བསལ་ད་ལོ་ཕྱི་ལོགས་ཚོའི་ཕྲུ་གུ་བཀང་ནས་ཕྱི་རྒྱལ་ཁག་ཚོའི་ཕྲུ་གུ་ཚོ་ལ་ཡ་བོད་ཡིག་དང་བོད་པའི་གི་རིག་གཞུང་སློབ་ཡག་གི་ལས་འགུལ་ཅིག་སྤེལ་གྱི་ཡོད་རེད། ད་ནང་བཞིན་བརྒྱུད་དེ་ནས་རྣམ་པ་ཚོ་གི་མཁྱེན་གསལ་རེད། ཤག་སྒྲིག་གང་ག་གི་ཡ་དཔེར་ན་སེར་བྱེས་དྲ་ཐོག་སློབ་གྲྭ་གི་ན་ནིང་ཕྲུ་གུ་100ཡས་མས་ཅིག་ད་ལོ་ཕྲུ་གུ་100ཡས་མས་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ཚོས་སྐད་བཏང་ནས་བོད་པའི་གི་ཆོས་དང་རིག་གཞུང་ལྷག་པར་དུ་སྐད་ཡིག་ཉམས་རྒུད་འགྲོ་བའི་གནས་སྟངས་བརྒྱུད་རིམ་དེ་ནང་ལོགས་ལ་ཡ་ཤ་ཚ་བྱས་ནས་ཞེ་པོ་ཅིག་གནང་གི་ཡོད་རེད། ཨ་ནི་དེ་གི་ཐོག་ལ་ཡ། ད་ལྟ་ལས་དོན་ནང་ལོགས་ལ་འཁོད་པ་ནང་བཞིན་རེད། རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭ་གི་ཡིན་པ་ཡིན་ན་ཡང་ང་ཚོའི་བརྒྱུད་ལམ་ཁག་ལ་མང་པོ་ཅིག་མཐོང་ཡོང་གི་འདུག་དེ་བྱེད་དུས་དེ་ཚོ་གང་ག་ལ་ཡ་ཆོས་རིག་གི་ཁྱབ་ཁོངས་ལ་ཡོད་པའི་ཆ་ནས་མ་འོངས་པ་ལ་ཡ་ཅིག་ཐུགས་རྒྱུས་ལོན་སོན་འདྲ་པོ་ཅིག་དང་ཅིག་ཡག་པ་གནང་མཁན་ལ་ཡག་པ་ངོས་འཛིན་ཅིག་ཞུ་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་པ་འདྲ་པོ་ཅིག་དྲན་ཡོང་གི་འདུག་དེ་གི་ཐོག་ལ་ཡ་ད་ལོ་སོ་སོ་ཁེ་ན་ཌ་ལ་ཡ་ད་ལྟ་དབྱར་ཁ་གུང་སེང་དང་འབྲེལ་ནས་ཅིག་འགྲོ་བ་ཡིན། སྐབས་དེ་དུས་དངོས་སུ་མཐོང་ཡ་ལ་ཡ། ཁེ་ན་ཌའི་ཆོས་ཚོགས་རེད་དོ། བཀའ་བརྒྱུད་ཀྱི་ཀརྨ་བསོད་ནམས་དར་རྒྱས་གླིང་ཆོས་ཚོགས་ཀྱིས་ཁེ་ན་ཌའི་ཊོ་རོན་ཊོའི་ཁྱབ་ཁོངས་ལ་བོད་པའི་ཕྲུ་གུ་ཚོ་ལ་ཡ་བོད་ཡིག་དེ་འདྲ་དབྱར་དུས་གུང་སེང་སྐབས་ལ་བསླབས་ནས་ལོ་8ཙམ་འགྲོ་ཚར་འདུག་ད་ལོ་ཡང་ཁོ་རང་ཚོས་ཀྱིས་བསླབ་པའི་སྐབས་ལ་ང་དེ་ལ་བཅར་ཡག་གི་གོ་སྐབས་བྱུང་སོང་། ཕྲུ་གུ་70ཙམ་ཅིག་འདུག་དེ་ལོ་8ཙམ་ཅིག་རིང་ལ་རིམ་པས་རིམ་པས་རིམ་པས་ཕྲུ་གུ་ཐོན་རྒྱུ་བྱས་ནས་དེ་བྱེད་དུས་སྒང་ལ་དེ་གི་ཆོས་ཚོགས་ཀྱི་སྣེ་ཁྲིད་མཁན་བླ་མ་བསྟན་འཛིན་དང་དང་བླངས་དགེ་རྒན་མང་པོ་ཅིག་གིས་དེ་ཐོག་ལ་ཡ་ཕྱག་ལས་གནང་གི་འདུག་དེ་བྱེད་དུས་ཕྱི་རྒྱལ་ཆོས་ཚོགས་ཁག་དེ་མ་ཡིན་པའི་ཆོས་ཚོགས་ཁག་གི་ཡིན་པ་ཡིན་ན་རེས་གཟའ་སྤེན་པ་ཉི་མ་ལ་དུས་ཚོད་བཏོན་ནས་དེ་འདྲ་གནང་སྐབས་ལ་ཡ། སྤྱིར་བཏང་ཁོང་རྣམ་པ་ཚོ་ལ་ཡ། ལེགས་གསོལ་དང་བསྔགས་བརྗོད་གནང་པ་དེ་གི་ལྷག་བསམ་ལ་ཁྱད་པར་འགྲོ་རྒྱུ་མ་རེད་དེ། ད་ཡིན་པ་ཡིན་ནའི་གཞུང་གཅིག་ཡིན་པའི་ཆ་ནས། དམིགས་བསལ་ཆོས་རིག་དེ་དགོན་སྡེ་ཁག་གི་དེ་སྐོར་ལ་ལྟ་མཁན་ཡིན་དུས་དགོན་སྡེ་ཁག་གི་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་བར་དུ་ཆོས་དང་རིག་གཞུང་ལྷག་པར་དུ་ཕ་སྐད་དེ་གི་སྐོར་ལ་ཤུགས་སྣོན་བརྒྱབ་པ་དེ། གཞིས་ཆགས་ཁག་དང་མི་མང་ཚོ་ལ་ཏོག་ཙམ་ངོ་སྤྲོད་བྱས་ན་ཡག་པོ་རེད་བསམ་པ་འདྲ་བོ་ཅིག་ཁག་ཅིག་གིས། དེ་འདྲའི་ཅིག་གི་དྲིན་ལ་དྲིན་གྱིས་ཐང་པ་ཨེ་ཡོད་ནའང་བསམ་པ་འདྲ་བོ་ཅིག་ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད། ཉ་མོ་རྒྱ་མཚོ་ལ་བསྡད་ནས་ཆུ་ཨ་ཐང་མ་ཚོས་ཟེར་བ་ནང་བཞིན་གྱི་དགོན་པ་གྲྭ་ཚང་ཁག་གིས་མ་འདི་འདྲ་བྱས་བསྡད་ཡ་དེ་རེ་ཟུང་ཅིག་གིས་མ་མཐོང་པའི་རྣམ་པ་འདྲ་བོ་ཅིག་གི་ཐོག་ནས་སྡིག་སྒྲུབ་བྱེད་ས་དེ་དགོན་སྡེ་གྲྭ་ཚང་དང་གྲྭ་པ་ཚོ་ལ་ཡིན་པས་སོ་འདྲ་བོ་ཅིག་དེ་ཚོའི་སྐོར་ལ་ངས་སྐྱོན་ཆ་གཅིག་དེ་ཆོས་རིག་གི་ལས་ཡིན་པ་ཡིན་ན་ཡང་། དེ་འདྲའི་གི་སྤྱི་ཚོགས་ལ་རླབས་ཆེན་གྱི་བྱས་པ་དེ་མ་ངོ་སྤྲོད་ཅིག་བྱེད་ཐུབ་ན། ཨ་ནི། ཁྱབ་པ་ཅིག་འགྲོ་གི་རེད་བསམ་པ་འདྲ་བོ་ཅིག་ཡོང་གི་འདུག་དེ་དང་འབྲེལ་ནས་ཡ། ད་བོད་སྐད་ཡིག་དེ་ང་རང་ཚོ་གི་ཁ་མཁས་པོ་རེ་བྱེད་ཡག་གི་དུས་ཚོད་མ་རེད། ཁ་སང་འདི་ལ་ཡ་སྐུ་ཡི་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་ཅིག་སེམས་ཤུགས་དང་ལྷག་བསམ་མང་པོ་ཅིག་གསུངས་སོང་། དེ་གསུངས་པ་དེ་ནང་བཞིན་བརྒྱུད་དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུང་གི་ཡོད་རེད། དེ་ལུང་འདྲེན་བྱས་ན། དེ་བཙན་བྱོལ་ལ་སྐྱེ་མཁན་སྤུ་གུ་དེ་ཚོ་ལ་དམའ་འབེབས་དང་ཟུར་ཟ་བྱེད་ཀྱི་ཡོད་མ་རེད། ད་ལྟ་སྐུའི་དཔལ་ལྡན་སྲིད་སྐྱོང་མཆོག་གིས་གཞིས་ཆགས་སྤུ་གུ་ཚོ་ལ་ཕོག་གི་རེད་ཟེར་ནས་པ་ཙ་ར་འཁྲུག་ཤིང་ཚིག་འདྲ་བོ་ཅིག་ལྷུང་ཡོང་གི་འདུག་ཨ། དེ་གཞིས་ཆགས་སྤུ་གུ་ཚོ་ལ་སྡིགས་སྐུལ་བྱེད་ཀྱི་ཡོད་མ་རེད། ཁོ་ཚོ་ལ་སེམས་ཤུགས་བཅག་གི་ཡོད་མ་རེད། བློ་ཕམ་ག་རེ་ཟེར་ནས་འགྲོ་དགོས། གོང་ས་མཆོག་གིས་གསུངས་པ་ནང་བཞིན། ད་ད་ལྟ་ང་ཚོ་དུས་ཚོད་འདི་ལ་ཡ། ལྷ་ཁང་མེ་ཡིས་ཚིག་ན་ཡང་འབྲོང་ཤིག་ཤིག་ཞེ་སའི་ཁྱི་ཡིས་ཁུར་ན་ཡང་རྫོང་མི་མི་བསྡད་ཡ་དུས་ཚོད་དེ་མ་རེད་བ། བོད་སྐད་ཡིག་ལ་དུང་བ་ཡོད་མཁན་དུས་ཚོད་གྲངས་ཀྱི་ན་ཟུག་ཅིག་གི་ཐོག་ནས་འདི་ལས་གསུངས་པའི་སྐབས་ལ་ཡ་ཨ་ནི་གཞིས་ཆགས་དང་གསར་འབྱོར་པ་ཙ་ར་དེ་ལ་ཡ། ཅིག་ལྷུང་ཡོང་གི་འདུག་བ། དུས་ཚོད་དཀའ་མེད་དེ་ག་ལ་འཐེན་ནས་འགྲོ་གི་ཡོད། དུས་ཚོད་གཟབ་གཟབ་མ་བྱས་ན་ འདི་ལ་སྐད་ཤུགས་ཆེད་ལས་ཀྱི་ཐོག་ནས་སྤྱི་ཚོགས་ལ་འཁྲུག་ཐེབས་ཀྱི་མ་རེད། ད་བཀའ་མོལ་དེ་འདྲ་རེ་ཟུང་གཅིག་གིས་འོ་མའི་རྒྱ་མཚོ་ལ་ཁྲག་སླེབས་ཡ་ནང་བཞིན་ཅིག་རེ་ཟུང་ཅིག་སླེབས་ཡོང་གི་འདུག་བ། དེ་དང་འབྲེལ་ནས་ད་ངས་མཐའ་སྡོམ་ཞུ་ཡ་དེ། དཔལ་ལྡན་སྲིད་སྐྱོང་མཆོག་གིས་ཡ་ད་འདི་བཀའ་མོལ་གསུངས་པའི་སྐབས་ལ་ཡ་ཕལ་ཆེར་རང་ཉིད་ཀྱིས་གཟིགས་ཡོད་ཀྱི་རེད། ངས་སྐྱོན་འཛུགས་མེད་ད། ག་རེ་གསུངས་སོང་། སྲོག་བློས་གཏོང་མ་ཐུབ་མཁན་དེ་ཚོ་རྒྱ་གར་ལ་ཡོང་གི་ཡོད་རེད་ཟེར་ནས་གསུངས་སོང་བ། རྒྱ་གར་ལ་ཡོང་མཁན་དེ་ཚོ་བོད་ལ་སྲོག་བློས་གཏོང་མ་ཐུབ་མཁན་དེ་ཚོ་རེད་ཟེར། དེ་དཔལ་ལྡན་སྲིད་སྐྱོང་གི་ལངས་ཕྱོགས་ཅིག་ཡོད་རེད། ནང་བཞིན་ངས་ཁ་ལས་བཤད་པ་དེ་སེམས་ལ་དྲན། ཀླད་པས་མར་བཀའ་བཏང་ནས་བྱེད་དགོས་ཟེར། དེ་ཕལ་ཆེར་སེམས་ལ་དྲན་ནས་བཀའ་བཏང་ཆོག་ཅིག་ཡིན་རྒྱུ་རེད། ནང་བཞིན་དེ་གིས་ག་རེ་མཚོན་དགོས་རེད། ཚིག་དེ་ཛ་དྲག་ལ་གོ་ན། གོང་ས་སྐྱབས་མགོན་མཆོག་གཙོས་པའི་དེ་གི་སྣང་ཞིང་ལ་ཡོང་མཁན་གྱི་ཨ་འབྲུག་མགོན་པོ་བཀྲ་ཤིས་གཙོས་པའི་ཆོས་ཁོངས་ཀྱི་མི་རབས་རྒན་པ་དེ་ཚོ་ལ་ལྟ་སྟངས་སྡུག་ཅག་ཅིག་ཡོད་པ་དེ་གཅིག་དེ་རེད། གཉིས་པ་དེ་2099ལོ་མཇུག་ནས་དཔལ་རྒྱལ་བ་ཀརྨ་པ་སྲོག་བློས་གཏོང་བྱས་ནས་མི་ཡུལ་ལ་སྐྱབས་བཅོལ་ཡོང་བ་དེ་ད་ལྟ་སྟངས་ག་འདྲ་ཅིག་ཡོད་རེད། བཙན་བྱོལ་ལ་ཡོང་མཁན་དེ་ཚོ་ད་སྲོག་བློས་གཏོང་མ་ཐུབ་ནས་ཡོང་གི་ཡོད་རེད། སྲོག་བློས་གཏོང་ཐུབ་ན་བོད་བསྡད་ཀྱི་རེད་བ་ཟེར། ག་བ་བྱུང་སོང་ད་དེ། ང་ཚོ་འཁྲུག་མ་ཐེབས། བཀའ་མོལ་དེ་གསུང་གི་འདུག་ཟེར་གི་འདུག་དེ་ང་གི་ཅིག་ད་འཁྲུག་ཐེབས་དགོས་ཡ་ཡོད་མ་རེད་ད། ད་བཙན་བྱོལ་ལ་སླེབས་མཁན་ནང་ལོགས་ནས་རྣམ་པ་ཚོ་གིས་གཟིགས་ཡོད་ཀྱི་རེད། སྟག་སྣ་འཇིགས་མེད་བཟང་པོ་རེད། སྙིང་རྗེ་དགོངས་པ་རྫོགས་ཚར་རེད། རྣམ་ཤེས་ཀྱི་ལྟ་ན་ཡང་བློ་ཕམ་བྱེད་ཡ་ཞེ་དུས་ཚོད་རེད་པ། ང་རང་ཚོ་གི་ཤི་སོ་ཡ་མི་རབས་གཞོན་པ་ནང་ལོགས་ནས་དོན་གྲུབ་དབང་ཆེན་རེད། བཙུན་མ་ངག་དབང་བཟང་གྲགས་རེད། རྒན་བག་གྲོ་གང་ག་བཙན་བྱོལ་ལ་སླེབས་ཡ་དེ་སྲོག་བློས་བཏང་མ་ཐུབ་ནས་སླེབས་རེད་པས། དེས་མ་ཚད་པའི་ང་ཚོ་བོད་ལ་ཚེ་ཡོང་མཁན་གྱི་གོང་ས་སྐྱབས་མགོན་ཆེན་པོའི་ཕྱོགས་ལ་ཡ་རེ་བ་ཅིག་སོ་སོ་འདྲ་བོ་ཡིན་ན་ལོ་14ཙམ་སླེབས་མཁན། བཙན་བྱོལ་ལ་ལོ་30བརྒལ་འགྲོ་གི་རེད། བླ་མའི་བྱེད་ཡ་དང་དེ་འདྲའི་བྱེད་དུ་སྲོག་བློས་བཏང་མ་ཐུབ་ཀྱི་སྐད་མ་ཡིན་དེ་ག་འདྲས་གསུང་གི་ཡོད་རེད། བོད་ལ་ཚེ་ཡོང་མཁན་གྱི་མི་ཁྲི་ཕྲག་མང་པོ་གི་སེམས་ལ་དོ་ཕོག་གཏོང་ཡ་གི་བཀའ་མོལ་དེ་གསུངས་པ་ཡིན་ན། རང་བཞིན་ནས་ཚིག་དེ་གི་ནུས་པ་མཉམ་སྤུངས་ལ་ཡ་གནོད་གི་ཡོད་རེད་ལ། ནང་བཞིན་ནས་མི་དེ་གི་རྒན་རབས་པ། ངས་གོང་དུ་ཞུས་པ་ནང་བཞིན་རེད། ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་སྣེ་ཁྲིད་པའི་ཆོལ་ཁ་གསུམ་ལ་ཡོད་པའི་གི་བློ་གི་སྒྲིག་འཛུགས་ལ་བརྟེན་ནས་དགྲ་ལ་ཡ། དགྲ་ནག་དགྲ་བོ་དམར་པོ་ལ་ཡ། ཐེངས་དགུ་ཟེར་བའི་དམག་རྒྱག་དེ་དུས་ཚོད་དྲངས་ཏེ་སེམས་ལ་མེད་ན་དཔེ་རེད་པ་ད། བོད་ལ་སྡོད་མ་ཐུབ་ནས་བཙན་བྱོལ་ལ་ཡོང་མཁན་དུས་ཚོད་དྲངས་ཏེ་སྲོག་བློས་བཏང་མ་ཐུབ་ཀྱི་རེད་ཟེར་ཚིག་དེ་དོན་པ་ཙམ་གྱིས། དེ་ཚོ་མ་འོངས་པ་ལ་དགོངས་པ་མ་བཞེས་པ་ཡིན་ན། ང་ཚོའི་དགོན་སྡེ་ཁག་ལ་ཡ། ཚོགས་ཐུང་དེ་འདྲས་བཏང་གི་རེད། འོ་མའི་རྒྱ་མཚོ་ལ་ཁྲག་གི་ཐིགས་པ་བླུག་མཁན་གྲངས་དེ་རེད་ཟེར་ན་ཅིག་དེ་འདྲས་ཆགས་འདུག་ཡོད་རེད་ད། འོ་དེ་སྐུ་ཐུག་ནི་ཚང་ཆགས་ཡིན། ཞུ་དེ།